འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་རེ་ད་དེ་འདྲའི་ད་ལྟའི་ཆར་ཕའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་191་དེ་གཅིག་གསན་ན་བསམས་སོང་། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་191་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་བྱེད་ལབ་ན། ད་དེ་ད་ལྟ་ད་གོང་དུ་ད་ག་ད་ཕའི་རྒྱ་ནག་གི་ནང་ལ་དེ་འདྲ་གི་ད་གང་ལྟར་དུས་ཆེན་གལ་ཆེ་བ་ཞིག་ཁོ་ཚོ་གི་སྲུང་བརྩི་བྱེད་འདུག་བ། ད་རྒྱ་ནག་གི་ད་རྒྱ་ནག་དེ་དམར་ཤོག་གི་བཟུང་ཡ་ཡིན་ན་ཡང་མིན་ན་གང་ལྟར་དེ་འདྲ་དང་འབྲེལ་བ་ཡོད་རྒྱུ་གང་ལྟར་དེ་འདྲ་གི་ད་དུས་ཆེན་ཞེ་པོ་ཞིག་ཁོ་ཚོ་གི་ཅིག་སྲུང་བརྩི་འདྲ་ཞིག་ད་ད་གོང་དུ་བྱེད་འདུག་བ། འོ་དེ་གི་དུས་ཆེན་དེ་ནང་ལ་ཨ་ནི་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གང་ལྟར་དེ་གཏམ་བཤད་གལ་ཆེ་བ་ཞིག་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཅིག་བཤད་ན་བསམ་སོང་། དེ་ཡང་གཏམ་བཤད་ཏིག་ཙམ་དེ་གལ་ཆེ་བ་ར་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་དེ་བྱས་ད་ད་ལྟའི་ཆར་ཕའི་ང་ཚོ་ག་རེ་ཟ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་ལ་ཅིག་ལྟ་ག་འགྲོ་བ་ཡིན་ན། ད་འདི་ད་ལྟ་མདང་དགོང་གི་བརྙན་ཐུང་190་ནང་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ག་ད་མདང་དགོང་དེ་བ་ག་ད་ཕའི་ག་རེ་ཟ་ང་ཚོ་དམག་ས་ནང་ལ་ཨ་ནི་ག་ད་ཡུཀ་རེན་དམག་མི་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་ཡོད། ཨ་ནི་ད་དེ་རྒྱལ་ཁ་ཐོབ་པ་ཡང་ད་ད་ལྟའི་ཆ་ལ་ད་གཙང་མ་གཙང་རྐྱང་ཆགས། ག་རེ་གཙང་མ་གཙང་རྐྱང་ཆགས་ལབ་ན་ཨ་ནི་འདི་གི་ས་ཁུལ་གལ་ཆེ་བོ་ལེ་མན་ལབ་མཁན་དེ་ད་ད་ལྟའི་ཆ་ལ་གང་ལྟར་ད་ཚང་མ་འདྲ་བོ་ཞིག་གང་ལྟར་ཡུཀ་རེན་དམག་མི་གིས་ཟིན་ཡོད། ད་གསལ་བོ་གསལ་རྐྱང་གཙང་མ་གཙང་རྐྱང་ཅིག་ཆགས་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕའི་ག་རེ་ཟ་དམག་ས་རང་གི་ནང་ལ་ཨ་ནི་ཡུཀ་རེན་དམག་མི་གིས་ད་རྒྱལ་ཁ་ཤུགས་ཆེ་བོ་ཞིག་ལེན་གྱི་རེད། ཨ་ནི་དམིགས་བསལ་འདི་གི་ས་ཁུལ་དེ་ཡང་ཏིག་ཙམ་ད་གནད་འགག་ག་རེ་ཆགས་ལབ་ན་ཨ་ནི་འདི་ས་ཁུལ་དེ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཕར་ར་ཤི་ཡ་ལ་འཛིང་རྗེས་ཨ་ནི་ཁ་སང་ཉི་མ་ས་ཆ་ཕར་ཤོར་རྒྱུ་ཚུར་ལེན་གྱི་ནང་ལོགས་ནས་ཨ་ནི་འདི་ས་ཆ་དེ་ས་ཁུལ་ཌོན་བཱས་ནང་ལོགས་ནས་ད་ས་ཁུལ་དང་པོ་དེ་ཆགས་ཀྱི་ཡོད་ཚུར་ལེན་འགྲོ་རེད་བ། ད་ཌོན་བཱས་ལབ་མཁན་དེ་གནད་འགག་ག་རེ་ཆགས་ཟེར་ན་ཨ་ནི་ཌོན་བཱས་ནང་ལོགས་ཡོད་རྒྱུ་དེ་འདྲ་ས་ཁུལ་དེ་ད་ལུ་ཧན་སི་དང་ཌོ་ནེ་སི་ལབ་མཁན་དེ་ཨ་ནི་ད་ག་ད་ར་ཤི་ཡའི་ངོས་ནས་ད་ལན་ཡུཀ་རེན་ལ་དམག་རྒྱག་ཡག་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་འདིའི་ས་ཁུལ་གཉིས་ལ་བཅིངས་འགྲོལ་བཏང་ལེ་ཡིན་ན་རེད་བ། ཨ་ནི་དམིགས་བསལ་འདིའི་ས་ཁུལ་ནང་ད་ལྟ་ལུ་ཧན་སི་ལབ་མཁན་དེ་མང་ཆེ་བ་ཞིག་ད་ར་ཤི་ཡས་ཟ་ཚར་རེད་བ། ཨ་ནི་དེའི་རྗེས་ལ་ཌོ་ནེ་སི་ཡང་ག་ལ་གང་འཚམ་ཅིག་ད་ཟ་ཡ་ཞིག་ག་ད་ད་ལྟའི་ཆ་ལ་ཕར་འཛིང་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་ཨ་ནི་ས་ཁུལ་ཌོན་བཱས་ནང་ལ་དེ་འདྲ་གི་ས་ཆ་ཞིག་ཡང་ཚུར་ལེན་ཐུབ་སྐབས་སུ་ཨ་ནི་ད་དེ་གལ་ཆེ་བོ་དང་ཨ་ནི་དམིགས་བསལ་དམག་དེ་ནང་ལ་ཡང་འགྱུར་བ་གནད་འགག་ཆེ་བོ་ཞིག་ཆགས་བསྡད་འདུག་བ། དེ་བྱས་ད་དེ་གི་རྗེས་ལ་ཨ་ནི་ད་ད་ལྟའི་ཆ་ལ་ཡུཀ་རེན་དམག་མི་ངོས་ནས་ད་ཕར་འཛིང་བྱས་ཚུར་ས་ཆ་ལེན་ཡག་གི་ད་དེ་འདྲ་འཆར་གཞི་འདྲ་བོ་ད་ད་ས་ཆ་ག་རེ་ག་རེ་ཡོད་ལབ་ན་ད་ད་ལྟ་ང་ད་ཁ་སང་ཉི་མ་སྤྱི་ཟླ་5་པ་དེ་ཚོ་ནང་ལ་ཤོར་ཚར་རྒྱུ་གི་ད་ལྟ་ཡུཀ་རེན་གྱི་ས་ཁུལ་ད་ལྟ་ད་ས་ཁུལ་ལ་ཡང་མ་གྲོང་ཁྱེར་གལ་ཆེ་བོ་ད་ལྟ་ལི་སི་ཤང་སི་དང་སེ་ཝེ་རི་ཌོ་ནེ་སི་ལབ་མཁན་དེ་ཚོ་ད་ད་ལྟ་རྗེས་མ་གི་འཆར་གཞི་ནང་ལ་ཡོད་རེད་ལབ་ད། རྡོག་རྡོག་བཤད་པ་ན་ཨ་ནི་ལེ་མན་ལབ་མཁན་དེ་ལེན་ཚར་བའི་རྗེས་ལ་ད་ཡུཀ་རེན་དམག་མི་ངོས་ནས་ད་ས་ཆ་ག་བ་ག་བ་ལེན་གྱི་ལབ་མཁན་དེ་ད་ང་ཚོ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་དེ་ད་ལྟ་ཡུཀ་རེན་ཤར་གྱི་ཨ་ནི་ས་ཁུལ་ཌོན་བཱས་ནང་ལོགས་ཡོད་རྒྱུ་དེ་རེད། ས་ཁུལ་ལུ་ཧན་སི་ལབ་མཁན་རེད་བ། འོ་དེའི་ས་ཁུལ་དེ་ནང་ལོགས་ཡོད་རྒྱུ་དེ་འདྲ་གི་གྲོང་ཁྱེར་གལ་ཆེ་བོ་ལི་སི་ཤང་སི་དང་ཨ་ནི་སེ་ཝེ་རི་ཌོ་ནེ་སི་ཚོ་ད་ཡུཀ་རེན་དམག་མི་ངོས་ནས་ད་ག་ད་ང་ཚོ་རྗེས་མ་ད་སང་ཉིན་གནངས་ཉིན་ཡིན་ན་ཡང་མ་བདུན་ཕྲག་རྗེས་མ་ཚོ་ལེན་གྱི་འཆར་གཞི་ཞིག་བཏིང་གི་ཡོད་རེད། ད་ལྟའི་ཆ་ལ་དེ་འདྲ་གི་ད་ག་ད་ཚོད་དཔག་བྱེད་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ག་ད་ཡུཀ་རེན་དམག་མི་ངོས་ནས་ཕར་ཤུགས་ཆེ་བོ་འཛིང་བྱས་ཨ་ནི་དེ་གི་འཁྲིས་ནས་ཚུར་ད་ག་ད་ཁ་སང་མ་ཕར་ཤོར་རྒྱུ་ས་ཆ་ལེན་དེ་ཨ་ནི་ད་རུང་མུ་མཐུད་གང་ལྟར་ད་དེ་འཆར་གཞི་བཏིང་ང་ད་འགྲོ་བ་ཞིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ད་ག་རེ་ཟ་མདང་དགོང་ད་ལྟ་ཡུཀ་རེན་དམག་མི་གིས་ད་རྒྱལ་ཁ་དེ་ཤུགས་ཆེ་བོ་ལེན་ཚར་བའི་རྗེས་ད་ག་རང་ལ་ཨ་ནི་ད་ད་རུང་ཁོ་ཚོ་གི་མུ་མཐུད་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ར་ཨ་ནི་དམིགས་བསལ་གྱི་ཨ་རི་དེ་ཚོ་ལ་རེ་བ་ཤུགས་ཆེ་བོ་རྒྱག་གི་རེད། རེ་བ་ག་རེ་རྒྱག་རེད་ཟེར་ན་ཨ་ནི་ཨ་རི་གི་ངོས་ནས་ད་གང་མགྱོགས་མགྱོགས་ཨ་ནི་ཡུཀ་རེན་ལ་མཚོན་ཆ་ཞེད་སྣང་ཚ་བོ་དེ་བཏང་རོགས་གྱིས། ཨ་ནི་མཚོན་ཆ་ཞེད་སྣང་ཚ་བོ་ལ་རྡོག་རྡོག་ག་རེ་ཟེར་ན་ཕར་ཐག་རིང་པོ་ལ་གཏོར་ཐུབ་མཁན་གྱི་མཚོན་ཆ་དེ་ཚོ། འོ་དེ་ཚོ་གང་མགྱོགས་མགྱོགས་བཏང་བ་ན་ཨ་ནི་བརྒྱ་ཆ་100་ད་ལན་ད་ལྟ་ཡུཀ་རེན་གྱི་གང་ལྟར་ད་འཆར་གཞི་ཏིག་ཙམ་ངན་པོ་ཞིག་བཏིང་ཡོད་རེད། ག་རེ་བཏིང་ལབ་ན་ཨ་ནི་ཕར་སོ་སོའི་ས་ཆ་ཚང་མ་ཚུར་ལེན་གྱི་དེར་འཆར་གཞི་ཞེད་སྣང་ཚ་བོ་ད་ལྟའི་ཆ་ལ་བཏིང་ཡོད་རེད་བ། ཨ་ནི་དེ་འཆར་གཞི་བཏིང་ང་ནང་ལྟར་གྱི་ད་ད་ལྟ་བར་དུ་རྒྱལ་ཁ་ཐོབ་ཡོད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་མུ་མཐུད་འཆར་གཞི་བཏིང་ང་ད་རྒྱལ་ཁ་ཐོབ་པའི་ཆེད་དུ་ཨ་ནི་ཨ་རི་དང་དེ་ཚོ་གི་ད་མཚོན་ཆ་དེ་ཚོ་གང་མགྱོགས་མགྱོགས་ཨ་ནི་མཚོན་ཆ་དེ་ཚོ་ཡང་ད་ཏིག་ཐག་རིང་པོ་ལ་གཏོར་ཐུབ་མཁན་དེ་བཏང་རོགས་གྱིས་ལབ་ནས་རེ་བ་ཞིག་མདང་དགོང་ད་སྒོ་ནས་ཁོ་ཚོས་རེ་བ་ཤུགས་ཆེ་བོ་ཞིག་བརྒྱབ་བསྡད་འདུག་བ། དཔེར་ན་འདིའི་ནང་ལ་ད་མཚོན་ཆ་ག་རེ་ཚུད་དེ་ལབ་ཟེར་ན་ད་ལྟ་འདི་གི་ཨ་རི་གི་མཚོན་ཆ་གལ་ཆེ་བ་ད་ལྟ་ཨེག་ཊམ་དེ་ལབ་ཀྱི་ཟེར་བ། ད་དེ་ཡིན་ན་ཏག་ཏག་ཅིག་ངས་ཀློག་གི་ཧ་མ་སོང་རོགས། ད་ཨེག་ཊམ་ད་ལྟ་ACMS ལབ་ཀྱི་འདུག་བ། འོ་དེ་མཚོན་ཆ་དེ་ད་གང་མགྱོགས་མགྱོགས་བཏང་རོགས་བྱེད་ལབ་འདུག་ད་དེ་ཆ་ལ། ད་དེའི་མཚོན་ཆ་དེ་ད་ལྟ་ཁ་སང་གི་མ་ཨ་རི་གི་བཏང་ཞིག་འདུག་ཧའི་མར་ལབ་ནས་ཞེ་ཉང་ཚོ་ཅིག་བ། འོ་དེ་འདྲ་བོ་གི་ཡང་མཚོན་ཆ་དེ་དཔེ་ཞེ་ཉང་ཚོ་ཅིག་ཡོད་རེད་ལ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ཡུཀ་རེན་གྱི་ངོས་ནས་ད་དེ་བཏང་རོགས་བྱེད་ཟེར་རེ་བ་ཞེ་པོ་རྒྱག་གི་ཡོད་རེད། ད་ཡིན་ན་དེ་ད་ལྟ་ཨ་རི་གི་བཏང་ཡ་ལ་ཡང་རྙོག་དྲ་ཞེ་པོ་ཆགས། དེ་གལ་སྲིད་བཏང་ཡ་ཡིན་ན། ཨ་ནི་ཡང་དེ་སི་ཕེ་པུ་ཏིན་གྱི་དང་ལྟར་ཅིག་ཕེ་ཁོ་ཡི་ཁ་ལོ་ད་ཅིག་ཚད་གཞི་འདྲ་ཞིག་སྤྲད་ཀྱི་རེད་བ། ཨ་ནི་ད་གལ་སྲིད་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་དེ་ཚོ་གི་མཚོན་ཆ་ཞིག་ད་ཞེ་ནང་ཚོ་དེ་འདྲ་ཞིག་བཏང་ན་ཨ་ནི་ང་ཚོ་ག་ས་ར་ཤི་ཡའི་ད་ཁ་ལོ་དེ་འདྲ་གི་ད་ཚད་གཞི་དེ་བརྒལ་བ་འགྲོ་ར། ཨ་ནི་དེ་བརྒལ་བ་ན་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་ད་དཔེ་དེ་རྡུལ་ཕྲན་མཚོན་ཆ་ནས་གཡུག་གིན་འདུག་དོ་དེ་འདྲའི་ཁ་སང་ཚད་གཞི་ཞིག་སྤྲད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཨ་རི་ག་རེ་བྱེད་ཀྱི་ལབ་ན། ད་བྱེད་ཀྱི་ན་ག་ད་ཨ་རི་ཏིག་གང་ལྟར་ཏིག་ཁ་ལོ་ཏིག་ད་དཀའ་ངལ་ག་རེ་ལབ་ན། ཨ་ནི་དེའི་མཚོན་ཆ་བཏང་ན་ཨ་ནི་དེའི་མཚོན་ཆ་དེ་100%ཨ་ནི་ག་ད་ར་ཤི་ཡའི་ད་ས་མཚམས་དེ་འགག་འགྲོ་ཉེན་ཁ་ཡོད་ལ། དོ་དོ་བཤད་ན་ཨ་ནི་དེའི་མཚོན་ཆ་དེ་ད་ཐག་རིང་པོ་གཏོར་ཐུབ་ཀྱི་ཡོད་རེད་བ། ཨ་ནི་གཏོར་ཐུབ་པའི་སྐབས་སུ་ཨ་ནི་ཡུཀ་རེན་གྱི་ངོས་ནས་རྦད་དེ་ད་ར་ཤི་ཡའི་ས་མཚམས་ནང་ལ་ཡང་གཏོར་ཡས་ཀྱི་ཉེན་ཁ་ཡོད་ལ། ཨ་ནི་དཔེར་ན་ཆ་བཞག་ན་སྔོན་མ་2014ལ་འདི་ར་ཤི་ཡའི་ས་ཆ་ཅིག་དང་ཡུཀ་རེན་གྱི་ས་ཁུལ་ད་ལྟ་ལྷོ་ལ་ཡོད་རྒྱུ་ཁྲི་མི་ཡ་ལ་ཡོད་རེད་བ། འོ་དེ་ལ་ཡང་གཏོར་ཐུབ་པའི་དེ་འདྲའི་ད་ནུས་པ་མཚོན་ཆ་དེ་ལ་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ནང་ལ་ད་འདི་གི་མཚོན་ཆ་དེ་ད་བཏང་དང་མ་བཏང་གང་ལ་ད་ཕི་ཡ་གང་ལྟར་དེ་དཀའ་ངལ་ཞིག་སླེབས་ཀྱི་རེད། དཔེར་ན་ཆ་བཞག་ན་དེང་སང་ཉེ་ཆར་རང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་གཏམ་བཤད་གལ་ཆེ་བོ་ཞིག་བྱས་སོང་། ད་གཏམ་བཤད་ལབ་ན་གང་ལྟར་དེ་རིང་ཁྱབ་བསྒྲགས་གལ་ཆེ་བོ་ཨ་ནི་ས་ཁུལ་བཞི་ཅིག་ད་ཡུཀ་རེན་གྱི་ས་ཁུལ་བཞི་ད་ལྟ་ཚུར་ར་ཤི་ཡ་ལ་གཅིག་པུ་ལབ་མཁན་དེ་འདྲ་གི་མཛད་སྒོ་ཞིག་ལ་ཁོས་གཏམ་བཤད་བྱས་སོང་བ། འོ་དེ་གི་གཏམ་བཤད་ཅིག་ནང་ལ་ཡང་དེ་གི་མཚོན་ཆ་དེ་སྐོར་ལ་སྐད་ཆ་སླེབས། སྐད་ཆ་ག་རེ་སླེབས་རེད་ཟེར་ན་ད་གང་ལྟར་མཚོན་ཆ་གང་ལྟར་ཨ་རི་དེ་ཚོ་ངོས་ནས་མཚོན་ཆ་ཕར་ཐག་རིང་པོ་གཏོར་ཐུབ་མཁན་གྱི་མཚོན་ཆ་ཡུཀ་རེན་ལ་བཏང་། དཔེར་ན་མཚོན་ཆ་དེའི་གྲོགས་དེར་བཏང་བ་ཡིན་ན་ཨ་ནི་གང་ལྟར་ང་ཚོ་ད་ར་ཤི་ཡའི་ས་མཚམས་དེ་བརྒལ་རེད་མདོག་མདོག་དེ་འདྲ་གི་ད་སྐད་ཆ་ད་ཕར་སླེབས་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ཨ་རི་ཡིན་ན་གང་ལྟར་བཏང་ཡ་ལ་ཏིག་ཙམ་བདེ་བོ་མི་འགྱུར་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱིས་དེང་སང་ཉེ་ཆར་རང་ར་ཤི་ཡའི་སྲིད་འཛིན་པུ་ཏིན། ཨ་ནི་པུ་ཏིན་དང་ཉེ་བོ་གི་སྔོན་མ་ར་ཤི་ཡའི་དེ་འདྲ་གི་ད་སྲིད་འཛིན་ཟུར་པ། ཨ་ནི་ད་དེང་མདང་དགོང་ཐོག་རང་དེ་ད་ར་ཤི་ཡའི་ནང་ལ་ཡོད་དེ་འདྲ་གི་ད་ཆེ་ཆེན་གྱི་འགོ་ཁྲིད་གལ་ཆེ་རམ་སང་ཀ་ཐོ་རོ་ལབ་མཁན་དེ་ཚོ་ཚང་མ་གི་ད་སྐད་ཆ་གཅིག་ག་རེ་བཤད་ལབ་ན་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་དགོས་ལབ་མཁན་དེ་ཤུགས་ཆེ་ཤོས་སླེབས་འདུག་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཨ་རི་ག་རེ་དོགས་པ་ཟེར་ལ་ནི་ག་ཚོད་དེ་འདྲའི་མཚོན་ཆ་ཞིག་བཏང་བྱས་ཨ་ནི་ཕར་ར་ཤི་ཡའི་ས་མཚམས་བརྒལ་ནས་ཅིག་ཡུཀ་རེན་གྱི་གཏོར་ར་ཡིན་ན་ཨ་ནི་ད་དེ་ར་ཤི་ཡས་ད་རྒྱུ་མཚན་རྫུན་མ་ཁུར་བྱས་ཨ་ནི་རྡུལ་ཕྲན་མཚོན་ཆ་ཡང་བེད་སྤྱོད་བྱེད་མ་སྲིད་པ་མ་རེད་བསམ་བྱས་ཨ་ནི་ད་ད་དུས་ཚོད་གང་ལྟར་ཏིག་དཀའ་ངལ་ཅིག་གང་དེ་རེད་བ། ད་དེ་གང་ལྟར་བའི་ཌེན་སྲིད་གཞུང་ལ་དེ་བཏང་ཡ་དཀའ་ངལ་དེ་ཡོད་པ་ཡིན་ན་ཡང་བའི་ཌེན་ལ་ཨ་རི་ནང་ལོགས་ཡང་དེ་དཀའ་ངལ་ཞེ་པོ་སླེབས་ཡོད་རེད། དམིགས་བསལ་ད་ལྟ་ཨ་རི་གི་ང་ཚོ་ད་ག་ལ་བ་དེ་འདྲའི་ཆབ་སྲིད་ད་ཚོགས་པ་གཞན་མ་ད་ལྟ་རི་པབ་ལི་ཀན་ལབ་རེད་བ། རི་པབ་ལི་ཀན་གྱི་དེ་འདྲ་གི་ད་ང་ཚོ་ག་ལ་བ་ད་གྲོས་ཚོགས་ཀྱི་ཚོགས་མི་མང་པོ་ཅིག་གིས་ད་བའི་ཌེན་སྲིད་གཞུང་ལ་དེ་གནོན་ཤུགས་སླེབས་ཀྱི། གནོན་ཤུགས་ག་ལ་རེད་ཟེར་ན་ཨ་ནི་གང་མགྱོགས་མགྱོགས་ད་མཚོན་ཆ་གཞན་ཚོ་བཏང་དགོས་རེད་ལ་ད་ཕར་ཡུཀ་རེན་ལ་རེད་བ། འོ་དེ་འདྲའི་དཀྱིལ་མ་ཅིག་ནི་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕར་ཨ་རི་ནང་ལ་ཡང་དཀའ་ངལ་ཤུགས་ཆེ་བོ་ཞིག་གང་ལ་བསྡད་ཤག་རེད་བ། ཨ་ནི་ད་དེ་དཀའ་ངལ་དེ་ཡོད་པ་ནང་ལྟར་གྱི་དེ་ད་དེ་ག་རེ་ཟེར་ད་དེ་བའི་ཌེན་སྲིད་གཞུང་གིས་ནས་བཏང་གི་ཡོད་དམ་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་མདང་དགོང་ཐོག་ཡུཀ་རེན་ལ་རྒྱལ་ཁ་ཞིག་ཐོབ་རེད། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་གང་ལྟར་ད་འཛིང་དང་འཛིང་བཞིན་པ་ཡིན་ལབ་ཀྱི་རེད། ད་དེ་འཛིང་ཡས་དེ་ཡང་ད་ལྟ་ང་ཚོ་ཡི་ཤར་ཡུཀ་རེན་ལ་རེད། ཨ་ནི་ཡུཀ་རེན་བྱང་ཤར་ཨ་ནི་ལྷོ་ཡུཀ་རེན་དེ་ཚོ་ལ་འཛིང་བསྡད་ཀྱི་རེད། ད་དཔེར་ན་ཆ་བཞག་ན་མདང་དགོང་ཐོག་ཡུཀ་རེན་གྱི་དམག་མི་ངོས་ནས་ཡང་ཁྱབ་བསྒྲགས་ག་རེ་བྱས་ཟེར་ན་ཨ་ནི་མདང་དགོང་ཐོག་ད་ལྟ་ཡུཀ་རེན་དམག་མི་ངོས་ནས་དེ་འདྲ་ད་ད་ལྟ་ཨི་རན་གྱི་ཟེར་རྒྱུ་གི་ད་ལྟ་ང་ཚོ་མི་མེད་གནམ་གྲུ་ལབ་དགོས་རེད་བ། ང་ཚོ་ཨིན་ཇི་སྐད་ཆ་ནས་ཌོ་རོན་ལབ་རེད་བ། འོ་དེ་འདྲ་ལྔ་ཞིག་གཏོར་ཡིན་ལ་ད། རེད་བ། འོ་དེ་གི་ཤུགས་ལ་ཨ་ནི་ད་ད་ལྟའི་ཆར་གང་ལྟར་མུ་མཐུད་འཛིང་བསྡད། ཨ་ནི་དེ་འཛིང་ཡས་དེ་ལ་མཚོན་ཆ་གང་མང་པོ་ཞེ་པོ་ཞིག་དགོས་ཀྱི་ཡོད་རེད། ཨ་ནི་རྒྱག་ཡས་དེ་ཡང་ད་ད་ལྟ་རང་ཡང་ཁོ་ཚོར་ཡུཀ་རེན་གྱི་འབྲེལ་བ་རྒྱག་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རྒྱག་པ་ནང་ལྟར་གྱི་ད་ཨ་རི་ནས་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ནེ་ཊོ་གིས་བཏང་གི་འདུག་བཏང་གི་མི་འདུག་ལབ་མཁན་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དམག་ས་རང་གི་གནས་སྟངས་དེ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་ཅང་ད་དེ་མཉམ་དུ་ཡང་ང་ཚོ་ཡང་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ད་ལྟ་ང་ཚོ་དེ་ད་ལྟ་ཨ་རི་ནང་ལ་ཡོད་དུས་ད་ལྟ་རི་པབ་ལིག་གི་དེ་རེད། ད་གྲོས་ཚོགས་ཀྱི་ཚོགས་མི་གལ་ཆེ་བོ་ད་ལྟ་མར་ཀོ་རུ་བོ་ཡོད་བ། རུ་བི་ཡོ་ལབ་མཁན་ཅིག་ཡོད་བ། ད་སྤྱིར་བཏང་པར་དེ་ནང་དེ་ད་ང་ཚོ་ཚང་མ་གོ་ཚིག་རེད། ཁོ་རང་ང་ཚོ་བོད་པ་སྒང་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་མཁན་ཨ་ནི་རྒྱ་ནག་ལ་ངོ་རྒོལ་ཞེ་བོ་བྱེད་མཁན་དེ་འདྲ་གི་ད་ཨ་རི་གྲོས་ཚོགས་ཚོགས་མི་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་ཁོ་རང་ལ་དེ་འདྲ་དེ་ད་ག་འདྲ་ཟེར། ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་རྒྱུ་སྐོར་ལ་དེ་འདྲ་གི་བཅར་འདྲི་ཅིག་གང་ལྟར་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་བཅར་འདྲི་དེ་ཡང་ད་གང་ལྟར་དེ་རེད། ད་ང་ཚོ་ད་དེང་སང་ཉེ་ཆར་རང་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་ད་ལྟ་པུ་ཏིན་ནས་གཙོས་པའི་ཨ་ནི་ར་ཤི་ཡའི་དཔོན་རིགས་མཐོ་མང་པོ་ཅིག་གིས་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ལ་དུས་ཚོད་སླེབས་ཤག་ལབ་མཁན་དེ་འདྲ་སྡིགས་ར་ཞེ་བོ་ཞིག་སྤྲད། ཡང་མིན་ན་དེ་འདྲ་གི་དཔེ་ད་ང་ཚོ་ཉེན་བརྡ་ཞེ་བོ་ཞིག་བཏང་ཡོད་འདུག་བ། འོ་དེ་དང་འབྲེལ་བའི་སྐོར་ལ་ཨ་ནི་བཅར་འདྲི་བྱེད་ཀྱི་ཡོད་རེད། ཨ་ནི་དེ་ལ་ད་མར་ཀོ་རུ་པོ་ངོས་ནས་ལན་ག་རེ་བརྒྱབ་རེད་ཟེར་ན། ཨ་ནི་ད་ད་ལྟའི་ཆར་གང་ལྟར་དེ་འདྲའི་ར་ཤི་ཡ་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་འབྲེལ་བ་སྤེལ་རེས་ཚོ་གིས་ད་ལྟ་ལམ་སང་དེ་འདྲ་གི་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་བྱས་དེ་འདྲ་གི་དཀའ་ངལ་བཟོ་ཡས་ཀྱི་དེ་འདྲ་ཞིག་ད་ཉེན་ཁ་ད་ལྟ་ད་ལྟའི་ཆར་ལ་གང་ཡང་མཐོང་གི་མི་འདུག་ལབ་རེད་བ། ད་ཡིན་ན་མར་ཀོ་རུ་པོ་ངོས་ནས་ད་ད་ལྟའི་ཆར་ལ་ཉེན་ཁ་ཆེ་ཤོས་དེ་ག་རེ་མཐོང་འདུག་ལབ་ན། ད་ད་ལྟ་གི་དུས་ཚོད་དེ་ལ་ད་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡའི་དམག་མི་ཤུགས་ཆེ་བོ་ཞིག་འཛིང་བྱས་ཨ་ནི་རྒྱལ་ཁ་ཞེ་བོ་ཞིག་ལེན་གྱི་དུས་ཚོད་དེ་འདྲ་གི་དུས་ཚོད་འདྲ་བོ་ཞིག་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་གི་དུས་ཚོད་ཡིན་ན་ཡང་མིན་དེ་གི་རྒྱལ་ཁ་དེ་མུ་མཐུད་ལེན་གྱི་ཆེད་དུ་ཨ་ནི་ཨ་རི་དང་ནེ་ཊོ་ངོས་ནས་ཡང་ད་མཚོན་ཆ་ག་ལ་གང་འཚམ་བཏང་ཡི་དུས་ཚོད་ཡིན་ན་རེད། ཡང་མིན་དེ་འདྲ་གི་ད་བཏང་གི་རེད་ལབ་དང་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད། འོ་དེ་བཏང་སྐབས་སུ་ཨ་ནི་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་100%ད་ད་ལྟ་དཔེར་ན་ང་ཚོ་ནེ་ཊོ་གི་དེ་འདྲ་གི་ད་མཚོན་ཆ་དེ་མང་པོ་ཞིག་ད་ལྟ་པོ་ལན་དང་བརྒྱུད་ནས་བཏང་གི་ཡོད་རེད་བ། ཨ་ནི་དེ་བཏང་སྐབས་སུ་གནམ་ཐང་ནས་བཏང་དགོས་རེད་བ། གནམ་གྲུ་བརྒྱུད་རེད་བ། འོ་དེ་འདྲའི་སྐབས་སུ་100%ད་པུ་ཏིན་དང་ཡིན་ན་ཡང་མིན་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲ་ནེ་ཊོ་གི་དེ་འདྲ་གི་ད་གནམ་གྲུ་ཡིན་ན་ཡང་མིན་གནམ་ཐང་དེ་ཚོ་ལ་གཏོར་སྐྱོན་བཏང་གི་ཉེན་ཁ་ཞེ་པོ་ཞིག་སླེབས་ཀྱི་ཡོད་རེད་ལབ་ད། འོ་དེ་འདྲའི་ཉེན་ཁ་བྱུང་བ་ན་100%ཨ་ནི་ནེ་ཊོ་དང་ཨ་ནི་དེ་ལྟ་དེ་ག་རེ་ཟ་ར་ཤི་ཡ་གཉིས་ལ་དམག་ཤོར་ཡའི་ཉེན་ཁ་ཡོད་རེད། ཁོ་རང་དེ་འདྲ་གི་ད་ལྟའི་ཆར་ཚོད་དཔག་ཞིག་རྒྱག་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ད་གང་ལྟར་དེ་གནས་ཚུལ་དེ་སྒང་ལ་ལྟ་མཁན་དང་གནས་ཚུལ་དེ་སྒང་ལ་དབྱེ་ཞིབ་བྱེད་མཁན་མང་པོ་ཞིག་ད་གང་ལྟར་དཀའ་ངལ་ད་འདྲ་མ་འདྲ་མང་པོ་ཞིག་ལ་ད་དོ་སྣང་དང་འདྲ་མ་འདྲ་མང་པོ་ཞིག་ལ་སེམས་འཚབ་སླེབས་ཀྱི་ཡོད་ད། ད་ར་ཤི་ཡའི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཀྱི་ལ་སེམས་འཚབ་སླེབས་ཀྱི་ཡོད་རེད། ཨ་ནི་དེ་མཉམ་དུ་ད་ནེ་ཊོ་དང་ཨ་ནི་ར་ཤི་ཡ་གཉིས་ལ་ཡང་གདོང་ཐུག་ཡོང་བའི་ད་སེམས་འཚབ་སླེབས་ཀྱི་ཡོད་རེད། དེ་ག་རེ་ལབ་ཟེར་ན་ད་ནེ་ཊོ་དང་ར་ཤི་ཡ་གཉིས་གདོང་ཐུག་ཐུབ་པའི་ཉེན་ཁ་ག་རེ་ཟེར་ན། ད་ད་ལྟའི་ཆར་གང་ལྟར་དམག་ཁ་ཕྱོགས་འདྲ་བོ་དེ་ཡུཀ་རེན་ལ་རྒྱལ་ཁ་ཐོབ་ཡོང་གི་འདུག་ད། སྤྱིར་བཏང་ར་ཤི་ཡའི་ངོས་ནས་ད་ཁ་སང་སྔོན་མ་དེ་འདྲ་གི་ཁྱབ་བསྒྲགས་མང་པོ་བྱས་ཏེ་ས་ཁུལ་བཞི་ཙིག་ཕར་ཁྲིམས་མེད་ཀྱི་ཐོག་ནས་ཕར་བཅུག་རུ་བ། དེ་བཅུག་པ་ཡིན་ན་གང་ལྟར་ཡུཀ་རེན་གྱི་ནས་མཚམས་རྩ་བ་ཡང་མ་བཞག་མུ་མཐུད་ཕར་འཛིང་བྱས་ཨ་ནི་དེ་གི་བཅུག་བཅུག་ས་ཁུལ་ནང་ཡང་ས་ཆ་དེར་ཚུར་ལེན་གྱི་འདུག་བ། རེད་བ། འོ་དེ་མུ་མཐུད་ལེན་ཐུབ་ལ་ཨ་ནེ་ཊོ་དང་དེ་ཚོ་གི་མཚོན་ཆ་བཏང་བ་རེད། དེ་མཚོན་ཆ་མ་བཏང་ན་དེ་ལེན་ཐུབ་ཡ་དེར་ཡོད་མ་རེད། ད་དེ་དམག་ཁོ་རང་ད་ལྟའི་ཆར་འགྲོ་སྟངས་དེ་འདྲ་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཕའི་ནང་ས་ཆ་མང་པོ་ཞིག་ཤོར། ཨ་ནི་ཕའི་ནང་ར་ཤི་ཡ་ཞེ་པོ་སྐྱོ་ཆགས་ན་ཨ་ནི་ད་ཕའི་ནང་ལ་ཡོད་རྒྱུ་ར་ཤི་ཡའི་ད་སྲིད་འཛིན་པུ་ཏིན་ཡིན་ན་ཡང་མིན་དཔོན་རིགས་མང་པོ་ཞིག་ད་དཔེ་འུ་ཐུག་གི་བཟོ་འདྲ་དང་གང་ལྟར་དེ་ཏག་ཏག་དེ་མེད་དུས་སྐབས་སུ་ཨ་ནི་ཁོང་ཚོ་གིས་ད་ག་རེ་ཡིན་ན་བྱེད་སྲིད་ལ། ད་དཔེར་ན་དཀའ་ངལ་རྡུལ་ཕྲན་མཚོན་ཆ་ཡིན་ན་གཡུག་སྲིད་ཡས། ཡང་མིན་ན་ནེ་ཊོ་གི་དེ་འདྲ་ཕར་མཚོན་ཆ་དབོར་མཁན་གྱི་གནམ་ཐང་དང་གནམ་གྲུ་གཏོར་སྐྱོན་བཏང་ཉེན་ཁ་ཞིག་ཡོད་རེད། དེ་འདྲ་ད་དེ་འདྲའི་དཀའ་ངལ་མང་པོ་ཞིག་ལ་མི་དོ་སྣང་སླེབས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་གང་ལྟར་དཀའ་ངལ་གྱི་ད་ཁ་ཚུགས་ལ་འོ་ཡང་དམག་གི་གནས་སྟངས་དེ་ཨ་ནི་དེ་ཞེད་སྣང་ཚ་བོ་ཅིག་སྒང་ལ་སླེབས་ཀྱི་འདུག་བ། ཨ་ནི་ད་དེ་ཞེད་སྣང་ཚ་བོ་དེ་ཡང་རྗེས་ལ་ད་འགྱུར་བ་ག་རེ་ག་རེ་འགྲོ་ཡི་མེད་ད་ང་ཚོ་ད་སང་ཉིན་གནངས་ཉིན་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ཅག་ནི་ཡང་དེ་མཉམ་དུ་ང་ཚོ་ཡང་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ལྟ་ཡང་ད་ལྟ་ག་རེ་ཟ་དེ་གི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནི་དེང་སང་ཉེ་ཆར་རང་ཡང་དེ་འདྲ་གི་རྡུལ་ཕྲན་མཚོན་ཆ་དེ་འདྲ་བེད་སྤྱོད་བྱེད་ན་ནི་དེ་འདྲ་གི་ད་གཏམ་བཤད་ཅིག་བྱས་རེད་བ། འོ་ཡང་དེ་དང་འབྲེལ་བའི་སྐོར་ལ་ཨ་ནི་ཡང་དེ་འདྲ་ར་ཤི་ཡའི་མི་ཅིག་ལ་ཡང་དེ་ག་ལ་བཅར་འདྲི་ཅིག་བྱས། ཨ་ནི་དམིགས་བསལ་དེ་གི་མི་དེ་ཡང་སྔོན་མ་ཡིན་ན་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་དེ་འདྲ་ཧང་སང་ཚོང་པ་ཕྱུག་པོ་ཡིན་རྒྱུ། ད་གང་ལྟར་གེ་སི་དང་དེ་འདྲ་ཚོང་རྒྱག་མཁན་ཧང་སང་སྐད་གྲགས་ཡོད་རེད། ད་དཔེ་ར་ཤི་ཡའི་ནང་ནས་ཚོང་པ་ཕྱུག་ཤོས་དེར་ཆགས་བསྡད་ཡོད་རེད། ཨ་ནི་རྗེས་ལ་ད་གང་ལྟར་པུ་ཏིན་དང་དེ་ཚོ་ཅིག་མ་འཆམ་པ་དེ་འདྲའི་དཀའ་ངལ་མང་པོ་ཡོད་བྱུང་རྗེས་ཨ་ནི་ཁོ་རང་ཕའི་ནང་ལ་ད་གང་ལྟར་པུ་ཏིན་གྱིས་ཏག་ཏག་བཟོས་ཡིན་ན་ཡང་མིན་ན་ར་ཤི་ཡའི་ནང་ལ་ར་ཤི་ཡའི་བཙོན་ཁང་ནང་ལོ་མང་པོ་བསྡད་རེད་ཁོ་རེད་བ། ཨ་ནི་མཐའ་མ་དེ་ལ་ཨ་ནི་ཁོ་ད་གང་ལྟར་དབྱིན་ཇི་ནང་ལ་ཐོན་བྱས་ད་ལྟའི་ཆ་ལ་ཁོ་རང་ག་པར་རེད་ཟེར་ན་དབྱིན་ལན་ལ་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཁོ་གིས་ད་པུ་ཏིན་གྱི་བསམ་བློ་བཏང་སྟངས་དང་ཨ་ནི་པུ་ཏིན་གྱི་ད་བྱེད་སྟངས་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆ་ལ་པུ་ཏིན་གྱིས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡིན་ལབ་མཁན་དེ་ལ་ཁོ་གིས་ད་དཔྱད་པ་བཟོ་འདྲ་ཡང་མིན་ན་བསམ་ཚུལ་ཁ་ཤས་ཤིག་བཤད་ཀྱི་རེད་བ། དམིགས་བསལ་དེའི་བསམ་ཚུལ་དང་ཏིག་ཡང་གལ་ཆེ་བོ་ར་ཅིག་ཆགས་བསྡད་འདུག་བ། ད་ཁོ་གིས་བསམ་ཚུལ་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་ད་ལས་ག་རེ་ག་རེ་ཟེར་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ནས་ཨ་ནི་ར་ཤི་ཡ་དེ་ཡུཀ་རེན་ནང་ལ་དམག་དེ་ཤོར་བ་ཡིན་ན། ཨ་ནི་དེ་གི་ཉེན་ཁ་ག་རེ་ཟེར་ན་ཨ་ནི་པུ་ཏིན་གྱི་དབང་ཆ་དེ་ར་ཤི་ཡའི་ནང་ལ་ཤོར་ཡ་གི་ཉེན་ཁ་ཞེ་པོ་ཡོད་རེད་ལབ། ད་ད་ལྟའི་ཆ་ལ། ཨ་ནི་པུ་ཏིན་གྱི་དབང་ཆ་ཙམ་མ་ཚད་ཨ་ནི་མཐའ་མ་ནས་པུ་ཏིན་ཁོ་རང་གི་སྲོག་ཡང་ཤོར་ཡ་གི་ཉེན་ཁ་ཡོད་རེད་ལབ། ད་ར་ཤི་ཡའི་ནང་ལ་གལ་སྲིད་ད་ལན་དམག་དེ་ཡུཀ་རེན་ལ་ཤོར་བ་ཡིན་ན། འོ་དེ་འདྲ་སོང་ཙང་ཨ་ནི་པུ་ཏིན་གྱི་ངོས་ནས་ཨ་ནི་དེ་འདྲ་གི་དམག་ཞིག་མ་ཤོར་ཡ་དང་ཨ་ནི་ཡང་དམག་དེ་ལ་རྒྱལ་ཁ་ཐོབ་ཡ་གི་ཆེད་དུ་ཨ་ནི་ཁོ་ཡིས་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་མཚོན་ཆ་དུ་མ་དང་བཀག་ཡ་ཆེད་དུ་ཨ་ནི་རྡུལ་ཕྲན་མཚོན་ཆ་ཡིན་ན་བེད་སྤྱོད་བྱེད་ཀྱི་རེད་མདོག་མདོག་དེ་འདྲ་གི་གང་ལྟར་ཁོ་ཡིས་སྡིགས་ར་ཞིག་སྤྲད་ཀྱི་ཡོད་རེད། རེད་བ། འོ་དེ་མ་གཏོགས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་པུ་ཏིན་གྱིས་ནི་ཁ་ནས་བཤད་པ་ནང་ལྟར་གྱི་ལམ་སང་དེ་རིགས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་དུས་ཁག་པོ་རེད་ལབ། ད་དེ་ཁག་པོ་ཡིན་པ་གང་འདྲ་སྟོན་གྱི་ལབ་ན། ཨ་ནི་ཁ་སང་ཉི་མ་ད་པུ་ཏིན་གྱི་ངོས་ནས་ད་དང་བླངས་ཀྱི་ཐོག་ནས་དམག་མི་བསྡུ་ཡས་གང་ལྟར་དེ་རིང་དམག་མི་300000ཅིག་ཡུཀ་རེན་ལ་བཏང་གི་ལབ་ནས་དེ་འདྲ་སྐད་ཆ་ཅིག་བཤད་སོང་བ། འོ་དེ་གི་ཤུགས་ལ་གང་ལྟར་པུ་ཏིན་གྱིས་ནི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡས་ཀྱི་འཆར་གཞི་མེད་པ་དེ་གསལ་པོ་གསལ་རྐྱང་རེད་ལབ། ག་རེ་ཟེར་ན་གལ་སྲིད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡས་དེ་རིང་དུས་ཚོད་སླེབས་པ་ན་ཨ་ནི་དེ་རིང་དམག་མི་300000བཏང་གི་དེ་དགོས་མཁོ་ཞིག་མི་འདུག་ལ། དམིགས་བསལ་དེ་རིང་དམག་མི་30000ཡང་སྒོ་ནས་ཡར་བསྡུས་བྱས་ར་ཤི་ཡ་ནང་དེ་རྙོག་དྲ་དེ་ར་གས་བཟོ་གི་མི་འདུག་ལ། རེད་ རེད་བ། འོ་དེ་གི་ཤུགས་ལ་ཨ་ནི་གང་ལྟར་ད་ལྟའི་ཆ་ལ་པུ་ཏིན་གྱི་ངོས་ནས་ད་སྤྱིར་བཏང་ཁ་སང་མ་ད་ཁོས་པུ་ཏིན་རྫིག་པོ་བཤད་ཡ་རོ། ག་རེ་བཤད་ལབ་ན། ཨ་ནི་ད་ལན་ངས་སྡུག་ར་ཅིག་བེད་སྤྱོད་བྱེད་ཡིན་ལབ་མཁན་དེ་ཁ་ནས་ལབ་པ་ཙམ་རྩ་བ་ཉིད་ནས་མེད་ད་ཟེར། དེ་ངའི་གནས་ཚུལ་ལབ་ཀྱི་ཡོད་ཟེར་ལབ་ཡ་ལབ་རོ་བ། དེ་ལབ་ཀྱི་ཡོད་ན་གང་ལྟར། ད་ལྟ་པུ་ཏིན་གྱི་དམག་མི་30000་ར་ཡུཀ་རེན་ལ་བཏང་ཡ་དེ་གི་ཤུགས་ལ་གང་ལྟར་ད་ལྟ་བར་དུ་དེ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་དེ་འདྲ་གི་འཆར་གཞི་ཞིག་གང་ཡང་ཡོད་མ་རེད་ལབ་ཀྱི་ཡོད། ད་ཡིན་ན་དེ་ཡོད་མ་རེད་ལབ་ཡི་སྐབས་སུ་ཡང་རྦད་དེ་བེད་སྤྱོད་བྱེད་མ་སོང་དེ་གང་ཡང་མ་རེད་ལབ། ད་དེ་ག་གནས་སྟངས་དེ་ག་དུས་སླེབས་ལབ་ན། ཨ་ནི་ད་ད་ལན་ད་ལྟ་པུ་ཏིན་གྱི་ངོས་ནས་ད་དེ་འདྲའི་ར་ཤི་ཡའི་གང་ལྟར་དམག་མི་ཡིན་ན་ཡང་མ་དང་བླངས་དེ་འདྲ་འདི་ཡོད་ད་མི་30000་ཅིག་ཕར་ཡུཀ་རེན་ལ་བཏང་གི་ཡོད་རེད་བ། འོ་ཁོང་ཚོ་གི་ངོས་ནས་ད་ཡུཀ་རེན་ནང་ལ་རྒྱལ་ཁ་ཞིག་མ་ཐོབ། ཨ་ནི་ཁོང་ཚོ་ཡང་དམག་ཤོར་ད་གང་ལྟར་ཕར་ཁྱད་མཚར་ཆགས་པ་ཡིན་ན། ཨ་ནི་དེ་གི་སྐབས་སུ་ད་པུ་ཏིན་གྱིས་བེད་སྤྱོད་བྱེད་ཉེན་ཁ་ཡོད་རེད་ཟེར་གང་ལྟར་དེ་ད་ལྟའི་ཆ་ལ་དེ་འདྲ་ཞིག་ཁོས་སྐད་ཆ་བཤད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དུང་ཁོ་ཡི་ལྟ་སྟངས་ནི་ག་རེ་ག་ད་ག་རེ་ལབ་ཟེར་ན། ཨ་ནི་ད་ལྟའི་ཆ་ལ་གང་ལྟར་པུ་ཏིན་གྱི་ཁ་ནས་བཤད་པ་ནང་ལྟར་གྱི་ལམ་སང་ད་བེད་སྤྱོད་བྱེད་ཀྱི་མ་རེད་ཟེར་སྐད་ཆ་དེ་ཅིག་བཤད་ཡོད་རེད་བ། ཨ་ནི་དེའི་མཉམ་དུ་ཁོ་རང་གིས་ད་རུང་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་གང་ལྟར་དེའི་ནམ་ཞིག་ཚེ་ནི་གང་ལྟར་ར་ཤི་ཡ་ལབ་མཁན་དེ་པུ་ཏིན་གྱི་དེ་འདྲ་གི་འཛིན་སྐྱོང་བྱས་ན་པུ་ཏིན་གྱི་འོག་ལ་ཡོད་པའི་སྐབས་སུ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཡིན་ན་རེད། ཡང་མ་འཛམ་གླིང་རྒྱལ་སྤྱིའི་ཞིག་ནས་ཨ་ནི་ར་ཤི་ཡ་དང་བྱང་ཀོ་རི་ཡ་གཉིས་གཅིག་པ་གཅིག་རྐྱང་ལྟ་སྟངས་གཅིག་པ་བྱེད་འོ་ལ་ད། འཛམ་གླིང་རྒྱལ་སྤྱི་ཡིན་ན་རེད། ཡང་མ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་བྱང་ཀོ་རི་ཡ་ལ་ད་ཕར་ང་ཚོ་ཡི་ལྟ་སྟངས་བྱེད་དང་བྱང་ཀོ་རི་ཡ་ལ་ཕར་ཅིག་དབྱིན་ཇི་གི་ཐོག་ལ་ཊི་རིཊ་བྱེད་སྟངས་བྱེད་རོགས་ད། བྱང་ཀོ་རི་ཡ་ལ་ནི་ག་འདྲ་ལྟ་སྟངས་བྱེད་རོགས་བ། འོ་དེ་གཅིག་པ་གཅིག་རྐྱང་ལྟ་འོ་ལོས་རོགས་ད། ར་ཤི་ཡའི་དམིགས་བསལ་དེར་གལ་ཡོད་མ་ལབ། རྡོག་རྡོག་བཤད་པ་ན་ཨ་ནི་པུ་ཏིན་གྱི་ཕའི་ནང་ལ་ད་འཛིན་སྐྱོང་བྱེད་སྟངས་དང་ཨ་ནི་པུ་ཏིན་གྱི་ར་ཤི་ཡའི་ཕའི་ད་ང་ཚོ་དབྱིན་ཇི་གི་རུལ་བྱེད་སྟངས་བྱེད་རོགས་བ། དེ་ད་ལྟ་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་བྱེད་སྟངས་གཅིག་པ་གཅིག་རྐྱང་རེད་ལབ། འོ་དེ་འདྲ་སོང་ཙང་ཨ་ནི་བྱང་ཀོ་རི་ཡ་ལ་ལྟ་བ་ནང་ལྟར་སྐད་ཅིག་པུ་ཏིན་ལ་ལྟ་འོ་རེད་ལབ་ནི་དེ་འདྲའི་ཁོ་རང་གི་བསམ་ཚུལ་ཞིག་བཤད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད། དམག་གི་ཁ་ཕྱོགས་རེད་ཡིན་ན་དམག་གི་དེ་ཁ་ལོ་ད་ང་ཚོ་གི་འགྱུར་བ་དེ་ཏིག་ལོག་ཀ་ཏིག་ཞེ་ན་ཚོགས་ཀྱི་འགྲོ་ཡོད་སོང་ཙང་ཨ་ནི་ད་གང་ལྟར་དེའི་སྒང་ལ་མཁས་དབང་ཡིན་ན་རེད། ཡང་མ་ན་ད་གནས་ཚུལ་ཡོད་ཞིག་མང་པོ་ཞིག་བསམ་ཚུལ་ཞིག་སླེབས་བསྡད་ཀྱི་རེད་བ། ཨ་ནི་ད་བསམ་ཚུལ་ཚོ་སླེབས་པ་ནང་ལྟར་གྱི་ཨ་ནི་ད་རྗེས་ལ་ཕའི་ནང་ལ་བསམ་ཚུལ་ནང་ལྟར་གྱི་ཞིག་སླེབས་ཀྱི་ཡིན་ན་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་གི་ད་ང་ཚོ་ག་རེ་ཟེར་དེ་གི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་ཕལ་ཆེར་ང་ཚོ་འདི་ག་རེ་ཟེར་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་ཡང་མ་དེ་རིང་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ། ད་དེ་འདྲ་མདང་དགོང་དུ་ད་ལྟ་རྒྱ་ནག་ནང་ལ་དེ་འདྲ་གི་དུས་ཆེན་འདྲ་བོ་དེ་འདྲ་གལ་ཆེ་བོ་ཞིག་ཨ་ནི་དེ་འདྲ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ནི་དེ་འདྲ་གཏམ་བཤད་གལ་ཆེ་བོ་ཞིག་བྱས་འདུག་བ། འོ་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་། ད་དེ་ཞི་ཅིན་ཕིང་གིས་གཏམ་བཤད་ག་རེ་བྱས་ལབ་ན། ཨ་ནི་ད་གང་ལྟར་ང་ཚོ་དེ་གི་ད་ལྟ་རྒྱ་ནག་ལབ་མཁན་དེ་ད་ལྟ་རྒྱ་ནག་དམར་ཤོག་གིས་ཟིན་རུ་བ་1949་ནས་ཨ་ནི་དམར་ཤོག་གི་འོག་ལ་འགྲོ་རུ་བ། ཨ་ནི་དེ་ནས་བཟུང་རྗེས་ཨ་ནི་གང་ལྟར་རྒྱ་ནག་ནང་ལ་གང་ལྟར་དམར་ཤོག་གིས་མང་པོ་ཞེ་པོ་བྱས་ར་འགྱུར་བ་བཏང་ང་དང་གང་ལྟར་ཞེ་པོ་བྱས་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་དུ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ག་རེ་ལབ་ཟེར་ན། ཨ་ནི་གང་ལྟར་ང་ཚོ་དམར་ཤོག་གི་ཡིན་ན་ཡང་མ་ན་གང་ལྟར་ང་ཚོ་རྒྱ་ནག་གི་དེ་འདྲ་གི་ད་ཕའི་ད་དམིགས་ཡུལ་ཞིག་ཡིན་ན་ཡང་མ་ན་ཕའི་ད་ང་ཚོ་གི་ཁ་ལོ་ད་ཅིག་ཕུགས་བསམ་འདྲ་བྱས་ལབ་རུ་བ། འོ་དེ་ད་ད་ལྟའི་ཆ་ལ་གང་ལྟར་འགྲུབ་པའི་དེ་ཉེ་བོ་ཞེ་པོ་ཞིག་སླེབས་ཡ་རེད་ཟེར་རྡོག་རྡོག་བཤད་པ་ན། ད་རྡོག་རྡོག་ག་རེ་བཤད་ལབ་ན། ཨ་ནི་རྒྱ་ནག་དེ་གང་ལྟར་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་ཡི་ད་དཔེ་དེ་ཉེ་བོ་ཞིག་སླེབས་ཡ་རེད། ཡིན་ན་ཡང་ཨ་ནི་དེ་ཉེ་བོ་སླེབས་ཡ་གི་ལམ་པ་དེ་ལ་ད་རུང་ཡིན་ན་དཀའ་ངལ་ཞེ་པོ་ཡོད་རེད། ཨ་ནི་དེ་དཀའ་ངལ་དེ་ད་ག་སེ་དཀའ་ངལ་དེ་རྩ་བ་ཉིད་ནས་མ་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ང་ཚོ་ཕ་ཡི་ད་སླེབས་མ་སླེབས་པའི་ད་མཚམས་དེ་ཚོ་ལ་དཀའ་ངལ་ཚོ་ཡིན་གཅིག་སྐད་ཅིག་ང་ཚོ་སེལ་ནས་ད་གང་ལྟར་འགྲོ་ཐུབ་པ་བྱེད་དགོས་རེད་རྡོག་རྡོག་སྐད་ཆ་བཤད་ཡོད། ད་དེ་དཀའ་ངལ་དེ་རྡོག་རྡོག་ག་རེ་ལབ་ཡོད་རེད་ཟེར་ན། ད་དང་པོ་དེ་ལ་ཕྱི་ལོགས་ནས་ད་ལྟའི་ཆ་ལ་ག་ཚོད་དཀའ་ངལ་ཡོད་རེད། ད་ཨ་རི་གི་ངོས་ནས་ཕར་རྒྱ་ནག་ལ་ལྟ་སྟངས་དེ་རྦད་ལོགས་ཀ་ཆགས་ཡོད་རེད། སྔོན་མ་དང་བསྡུར་བ་ཡིན་ན། ད་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ངོས་ནས་ཐབས་ཇུས་ཡིན་ན་མིན་ན་ཚང་མ་བཏང་བྱས་ཨ་ནི་རྒྱ་ནག་བཀག་ཡའི་ཐབས་ཤེས་བྱས་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟའི་ཆར་ཨ་རི་གི་ངོས་ནས་ཕར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་དོ་སྣང་བྱས་པ་ལས་རྒྱ་ནག་ལ་དོ་སྣང་མང་ང་བྱས་ཡོད་རེད། དམག་གི་སྒང་ནས་ཡིན་ན་ཆབ་སྲིད་སྒང་ནས་ཡིན་ན་དཔལ་འབྱོར་སྒང་ནས་ཨ་ནི་འགྲོ་སོང་ཞིག་ལ་མིན་ན་གང་ལྟར་ཚང་མ་དེ་ལ་མང་ང་བཏང་གི་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ཨ་རི་གི་ངོས་ནས་ཡང་ད་གང་ལྟར་དེ་ལ་ཞེད་སྣང་ཚ་པོ་ཞེ་པོ་ཞིག་བལྟས་ཡོད་རེད། ཨ་ནི་དེ་མཉམ་དུ་ཨ་རི་ཙམ་མ་ཡིན་པ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ད་ལྟ་ཡུ་རོབ་ནང་ལ་ད་ང་ཚོ་རྒྱལ་ཁབ་མང་པོ་ཡོད་བ། ད་ལྟ་འཇར་མ་ནི་དང་ཧྥ་རན་སི་མང་པོ་ཡོད་རེད་བ། ཁོང་ཚོ་གི་ངོས་ནས་ཡང་རྒྱ་ནག་ལ་ལྟ་སྟངས་དེ་ལོགས་ཀ་བྱས་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ལོ་དང་ད་འདི་གི་ནེ་ཊོ་གི་ཚོགས་པ་དེ་ཚོ་ངོས་ནས་ད་རྒྱ་ནག་དེ་ཡང་ང་ཚོ་ནེ་ཊོ་ལ་སྡིགས་ར་ཤུགས་ཆེ་ཆེ་སྤྲད་ནས་རེད་ལབ་མཁན་དེ་འདྲ་གི་ཁོང་ཚོ་གི་དཔེ་གསལ་པོ་གསལ་རྐྱང་ཞིག་ཟེར་རེད་བ། སྔོན་མ་ཡིན་ན་སྤྱིར་བཏང་ནེ་ཊོ་ལབ་མཁན་དེ་ལོ་རྒྱུས་སྒང་ནས་བཤད་པ་ན་ཕར་ར་ཤི་ཡའི་བཀག་མཁན་མ་གཏོགས་རྒྱ་ནག་གི་འབྲེལ་བ་ཟེར་མེད་བ། ད་ཡིན་ན་ད་ལྟའི་ཆ་ལ་ནེ་ཊོ་གི་ཡིན་ན་དེ་འདྲ་ཅིག་ལབ་ཡོད་སྐབས་སུ་ཨ་ནི་ད་དེ་གི་ཤུགས་ལ་རྒྱ་ནག་ལ་གནོན་ཤུགས་དེ་འདྲ་སླེབས་ཕྱི་ལོགས་ནས་རེད་བ། ཨ་ནི་དེ་མཉམ་དུ་ད་ད་ལྟའི་ཆ་ལ་ཐའེ་ཝན་གྱི་དཀའ་ངལ་དེ་ག་ཚོད་ཆགས་ཀྱི་ཡོད་འདུག་ ད་དམིགས་བསལ་གྱི་ག་ཚོད་ཐེ་ཝན་ལ་རྒྱ་ནག་གིས་བཙན་འཛུལ་བྱས་དང་འདི་བྱས་ན་ཨ་ནི་ཨ་རི་གི་གང་ལྟར་དམག་མི་ཁོ་རང་སླེབས་ཀྱི་ཡིན་ལབ་ཚར་བ་གསལ་པོ་གསལ་རྐྱང་ཞིག་རེད་བ། འོ་དེ་འདྲའི་དཀྱིལ་མ་ཅིག་ནི་ད་དང་པོ་དེ་ལ་རྒྱ་ནག་ལ་གང་ལྟར་ཕྱི་ལོགས་ནས་དཀའ་ངལ་ཞེ་པོ་ཞིག་གང་ལ་ད་དེ་དེ་གི་རེད་བ། ཨ་ནི་དེ་མཉམ་དུ་ད་ད་ལྟའི་ཆར་རྒྱ་ནག་ནང་ལོགས་ལ་ག་ཚོད་དཀའ་ངལ་འདུག་དང་པོ་དེ་ལ་དཔལ་འབྱོར་གྱི་ག་ཚོད་ཉམས་ཀྱི་འདུག་ད་རྡོག་རྡོག་བཤད་ན་རྒྱ་ནག་གི་དཔལ་འབྱོར་ཞེ་པོ་སྐྱོ་རུ་འགྲོ་འདུག་ལ། ད་ནམ་རྒྱུན་ལས་རྦད་དེ་ཡར་འཕར་དཔལ་འབྱོར་གྱི་ད་ང་ཚོ་growth rate ལབ་རེད་ཨིན་ཇི་སྐད་བཤད་ན་འཕར་ཚད་དེ་ཞེ་པོ་ཞིག་ད་སྐྱོ་བོ་ཞིག་འདི་རིགས་གང་ཞིག་ཡོང་དེ། ཨ་ནི་དམིགས་བསལ་ད་ལྟའི་ཆར་ལ་ད་རྒྱ་ནག་ནང་ལ་ད་ལྟ་འདི་ག་རེ་ཟེར་ང་ཚོ་ནད་ཡམས་ཀྱི་ག་ཚོད་དཀའ་ངལ་འཕྲད་འདུག་ཨ་ནི་དམིགས་བསལ་ནད་ཡམས་འདི་སྒང་ལ་ཕེ་ནད་ཡམས་ད་ང་ཚོ་ཕེ་ཏག་ཏག་བཟོ་སྟངས་ཡང་མ་ནད་ཡམས་ལ་ཕ་ཁོ་ཚོ་གི་དེ་ཐབས་ཇུས་འདོན་སྟངས་ཡོད་རེད་བ། དེ་ད་ཞེ་པོ་ནོར་ཚར་བ། ད་ལྟ་ཞི་ཅིན་ཕིང་གིས་ད་ལྟ་བཏིང་རྒྱུ་ད་ལྟ་Zero Covid Policy ལབ་མཁན་དེ་ཞེ་པོ་ནོར་ཚར་ལ། ད་དེ་གི་ཐབས་ཇུས་ནད་ཡམས་འདི་strategy དེ་ཧང་སང་ནོར་ལ། ད་དེ་ནོར་བྱས་ད་རྒྱ་ནག་ནང་ལ་དཔལ་འབྱོར་ཁོ་རང་ཞེ་པོ་ཉམས་ང་དེ་ལ་ནོར་ལ། ད་དེ་ག་རེ་ལབ་ན་ད་དེ་རྦད་དེ་དོག་ག་ལ་ང་ཚོ་ཡི་ཕེ་ཁྲིམས་དང་མ་སོང་ན་རྦད་དེ་ཞེ་པོ་དཀའ་ངལ་ཞེ་པོ་དོག་པོ་ཞེ་པོ་འདུག་བ། ད་དཔེར་ན་དེ་དཀའ་ངལ་དོག་པོ་ག་ཚོད་ཡོད་མ་རེད། ད་མིག་མཐོང་ལག་ཟིན་དེང་སང་བོད་ནང་ལ་ག་ཚོད་མྱངས་ཀྱི་འདུག་དེ་གི་སྲིད་ཇུས་དེ་འོག་ལ། འོ་དེ་གཅིག་པ་གཅིག་རྐྱང་ད་ལྟ་བོད་ནང་ལ་ནད་ཡམས་དེ་མ་སླེབས་སྔོན་ལ་དེ་རྒྱ་ནག་ནང་ལ་ལག་བསྟར་བྱས་རོགས། རྒྱ་ནག་གི་ས་ཁུལ་ཁ་ཤས་ན་ད་ལྟ་Zero Covid Policy ལ། འོ་དེ་འདྲ་སོང་ཙང་ཨ་ནི་ས་ཁུལ་ཁ་ཤས་ལ་ནད་ཡམས་ཞེ་དྲག་མེད་པ་ན་དེ་གི་ཁྲིམས་དེ་འོག་ལ་ད་དཔལ་འབྱོར་དེ་ཚོ་སྒོ་ཕྱེ་ཐུབ་ཀྱི་མ་རེད་སྔོན་མ་ལས། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ག་ད་དེ་གི་ད་དེ་ནད་ཡམས་དེ་གི་སྲིད་ཇུས་དེ་འཁྲུག་བྱས་ད་རྒྱ་ནག་ནང་ལོགས་ག་ཚོད་མྱངས་འདུག་དཔེར་ན་ཆ་བཞག་པ་ན་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ད་ལྟ་ང་ཚོ་ད་ནང་ལ་ཡོད་ད་ལྟ་འཛམ་གླིང་རྒྱལ་སྤྱི་གི་འཛམ་གླིང་ག་ལ་ང་ཚོ་རྒྱལ་སྤྱིའི་འཕྲོད་བསྟེན་ལས་ཁུངས་ལབ་དགོས་བ། འོ་དེའི་ནང་ནས་ད་ལྟ་འགོ་ཁྲིད་མཐོ་ཤོས་ད་ལྟ་ཨ་ཧྥེ་རི་ཁའི་མི་ཅིག་ཆགས་ཀྱི་ཡོད་བ། ག་ད་དེ་ཀྲུའུ་ཀྲུའུ་ག་ཅིག་ལབ་ཀྱི་ཡོད་བ་རེད་བ། སྔོན་མ་འདྲ་ཆ་བཞག་ན་ཨ་ནི་དེ་གི་འགོ་ཁྲིད་དང་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གཉིས་འབྲེལ་བ་ཡག་པོ་ཞེ་པོ་ཡོད་རེད། དཔེར་ན་ཆ་བཞག་ན་དེ་འབྲེལ་བ་ཡག་པོ་ལ་བརྟེན་བྱས་སྔོན་མ་རྒྱ་ནག་དང་པོ་ན་ཚ་ཐོན་པའི་སྐབས་སུ་ཨ་ནི་ད་འཛམ་གླིང་ད་ལྟ་འཕྲོད་བསྟེན་ལས་ཁུངས་ངོས་ནས་གང་ལྟར་དེ་འགན་ཏག་ཏག་འཁུར་མ་ཐུབ་དང་དེ་མང་པོ་ཞེ་པོ་བྱུང་རེད་བ། དཔེར་ན་དེའི་སྐབས་སུ་ཁོ་རྒྱ་ནག་ལ་ཉེ་དྲགས་ནས་ཞེ་པོ་ལབ་རོགས་སྐྱོན་བརྗོད་མང་པོ་བྱུང་རེད་བ། རེད་བ། ད་ཡིན་ན་ཡང་ཁ་སང་སྔོན་མ་དེ་འདྲ་ཁོ་ལ་དེ་འདྲ་དྲི་བ་སླེབས་སྐབས་སུ་ཨ་ནི་ཁོ་ཡི་ཐད་ཀར་ལབ་རེད། ག་རེ་ལབ་ཟེར་ན་གང་ལྟར་རྒྱ་ནག་ནང་ལ་དེ་འདྲ་ད་ལྟ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་དེ་འདྲའི་ནད་ཡམས་བཀག་འགོག་བྱེད་ཆེད་དུ་དེ་འདྲ་གི་ཐབས་ཇུས་དེ་འདྲ་Zero Covid Policy ལབ་མཁན་དེ་ཡོང་གི་མ་རེད་ལབ། ད་དེ་ཨི་ཇི་ག་འདི་sustainable མ་རེད་ལབ། Sustainable ལབ་པ་ཡིན་ན། ཕྱོགས་ཚང་མ་ནས་བསམ་བློ་བཏང་རྗེས་ཕ་གིར་ཕན་ཐོགས་ཤིག་རྩ་བ་ནས་མ་རེད་ལབ། ད་དེ་གི་སྲིད་ཇུས་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་Zero Covid Policy ལབ་མཁན་ཐབས་ཇུས་དེ་ནོར་བྱས་ད་རྒྱ་ནག་ཞེ་པོ་མྱངས་བསྡད་ཀྱི་རེད། ནང་ལོགས་དང་ཕྱི་ལོགས་ཚང་མ་རེད་བ། འོ་དེ་འདྲ་གི་གནས་སྟངས་དེ་འདྲ་གི་ཕ་གིར་ད་ཤུགས་རྐྱེན་ཞིག་ལ་བརྟེན་བྱས་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་གཏམ་བཤད་དེ་བྱེད་ཀྱི་ཡོད་རེད། གཏམ་བཤད་ག་རེ་བྱས་ལབ་ན་ཨ་ནི་ད་གང་ལྟར་ང་ཚོ་རྒྱ་ནག་གི་ངོས་ནས་ད། ཕུགས་རྒྱང་རིང་པོ་གི་བསམ་བློ་བཏང་བྱས་ཕ་གིར་སྒྲུབ་དགོས་རེད། ད་སྒྲུབ་འགྲོ་ཡག་རེད་ཟེར་ན་དེ་སྒྲུབ་ཡས་ལ་ད་དཀའ་ངལ་ཞེ་པོ་ཞིག་འདུག་ཟེར་ལབ་ཀྱི་ཡོད། ད་ཁ་ནས་དཀའ་ངལ་དེ་ད་དངོས་གནས་དུ་བཤད་ཀྱི་ཡོད། ད་སྤྱིར་བཏང་ཁོ་རྒྱ་ནག་གི་དཔོན་རིགས་དེ་དཀའ་ངལ་དེ་བཤད་ཁག་པོ་ཆགས་ཡོད་རེད་བ། ད་ད་ལྟའི་ཆ་ལ་བཤད་ཀྱི་ཡོད། ཨ་ནི་དམིགས་བསལ་ད་འདི་ག་རེ་ཟ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ད་རྒྱ་ནག་གི་སྲིད་འཛིན་ཆགས་ནས་བཟུང་བྱས་ཨ་ནི་དམར་ཤོག་སྒང་ལ་ཤུགས་ཆེ་བོ་ཞེ་པོ་ཞིག་དང་ཨ་ནི་གང་ལྟར་དམར་ཤོག་དེ་ད་གང་ལྟར་མུ་མཐུད་གནས་དགོས་རེད་ལབ་མཁན་དེ་ཞེ་པོ་ཞིག་སླེབས་ཀྱི་ཡོད། དཔེར་ན་ཆ་བཞག་ན་ད་ག་རེ་ཟེར་ང་ཚོ་རྒྱ་ནག་དེ་ལབ་ཡི་འདུག་ག་སྲིད་དམར་ཤོག་མེད་པ་ན་ཨ་ནི་ཀྲུང་གོ་གསར་པ་ལབ་མཁན་ཡོད་མ་རེད་ད། ད་ལྟའི་ཆ་ལབ་ཀྱི་ཡོད། ད་དཔེར་ན་没有共产党没有新中国ལ་རྒྱ་མི་སྐད་ནས་བཤད་པ་ཡིན་ན་རེད་བ། ད་ད་དུང་བཤད་པ་ན་གལ་སྲིད་གུང་ཁྲན་ཏང་མེད་པ་ཡིན་ན་ཨ་ནི་རྒྱ་ནག་གསར་པ་ཡོད་མ་རེད། འོ་དེ་ནང་ལ་ལབ་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་ང་ཞི་ཅིན་ཕིང་གི་ངོས་ནས་ད་དམར་ཤོག་དེ་མུ་མཐུད་འགྲོ་ཐུབ་པའི་ཆེད་དུ་ཞེ་པོ་ཞིག་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད། རེད་བ། ད་ད་དུང་བཤད་ན་ད་རྒྱ་ནག་ཁྱོན་ཡོངས་ཀྱི་གང་ལྟར་ཕ་གིའི་དམིགས་ཡུལ་ལབ་ན་མ་ལབ་ན་གང་ལྟར་ད་དམར་ཤོག་དེ་གི་ད་ཅིག་ཟེར་ནས་བྱེད་ཡོད་རེད་བ། འོ་དེ་འགྲོ་ཐུབ་པ་ལ་ད་ལྟའི་ཆ་ལ་དཀའ་ངལ་ཞེ་པོ་ཞིག་འདུག་ཨ་ནི་དེ་དཀའ་ངལ་དེ་སེལ་ནས་འགྲོ་དགོས་རེད་ཟེར་གང་ལྟར་དེ་འདྲ་ཅིག་བཤད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་ཕལ་ཆེར་ད་འདི་ག་རེ་ཟེར་ང་ཚོ་འདི་བརྙན་ཐུང་གི་གནད་དོན་གཉིས་པ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་རོགས། ཡང་དེ་ཚེ་རིང་དེ་འདུག་རེད་བ། དེ་བྱས་འདི་ཡང་སང་ཉིན་གནངས་ཉིན་ཡང་ང་ཚོ་དེ་འདྲའི་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོས། དེ་བྱས་ཚང་མ་གཟིགས་རོགས་བྱེད་ལེ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།